ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཁ་སང་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་མངའ་སྡེའི་ནང་སྟོན་པའི་སྐུ་བརྙན་ཆེན་པོ་ཞིག་གསར་བཞེངས་བྱས་པ་དེར་རབ་གནས་དབུ་འབྱེད་གནང་སྟེ་བཀའ་སློབ་སྩལ་བ་དང་། དེ་ནས་ཉེ་ཆར་མདོ་སྨད་འཛམ་ཐང་དང་བསང་ཆུ་སྨན་ཤོད་ནས་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཚེས་25ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་མངའ་སྡེའི་གཞུང་གིས་ར་བོན་ལ་ས་གནས་སུ་གསར་བཞེངས་གནང་བའི་སྐུ་ཚད་ཕི་ཁྲི་135ཙམ་ཡོད་པའི་སྟོན་པའི་སྐུ་བརྙན་ཞིག་ལ་འཕགས་པ་རྡོ་རྗེ་གཞོན་ནུའི་སྒོ་ནས་རབ་གནས་དང་དེའི་མཐའ་སྐོར་དུ་གསར་བཞེངས་བྱས་པའི་སྟོན་པའི་སྐྱེད་མོས་ཚལ་དུ་དབུ་འབྱེད་གནང་འདུག་དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་སྐུ་བརྙན་དབུ་འབྱེད་རབ་གནས་དང་འབྲེལ་མཛད་སྒོར་ཞུགས་པའི་དད་ལྡན་མང་ཚོགས་རྣམས་ལ་བཀའ་སློབ་སྩལ་སྐབས། བྱིན་རླབས་ཆེ་བའི་སྟོན་པའི་སྐུ་བརྙན་འདི་ལྟ་བུ་ཞིག་གསར་བཞེངས་གནང་བ་དེ་དབུ་འབྱེད་གནང་རྒྱུ་ཡིན་པའི་སྐོར་བཀའ་གནང་སྟེ། ས་ཕྱོགས་དེ་ཁྱད་པར་ཅན་ཞིག་ཡིན་པ་དང་འབྲེལ་བའི་ཐོག་ནས། པཎ་ཆེན་རྡོ་རྗེ་གཞོན་ནུའི་སྒོ་ནས་རབ་གནས་གནང་རྒྱུ་ཡིན་པ་དང་། ནང་ཆོས་རྩ་ཆེར་འཛིན་སའི་འབྲས་ལྗོངས་མངའ་ཁུལ་ནང་སྟོན་པའི་སྐུ་བརྙན་འདི་ལྟ་བུ་ཞིག་གསར་བཞེངས་གནང་བར་གོང་ས་མཆོག་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་ཡིན་པའི་ཆ་ནས་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཆོས་དང་རིག་གཞུང་སློབ་གཉེར་དང་གོམས་སྲོལ་ཉར་ཚགས་ཐད་བཀའ་སློབ་ཟབ་མོ་གནང་འདུག་ཐེངས་འདིའི་དབུ་འབྱེད་མཛད་སྒོར་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན། གྲོས་ཚོགས་ཚོགས་གཙོ་རྒན་གཞོན་སོགས་གནད་ཡོད་མི་སྣ་དང་དད་ལྡན་མང་ཚོགས་ཁྲི་ཚོ་བརྒལ་བ་མཉམ་ཞུགས་གནང་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ངེས་སྟོན་པ་ལྕམ་སོ་ཧྥི་ཡ་རི་ཆར་སན་གྱིས་རྒྱ་ནག་གཞུང་ལ་བོད་ནང་བོད་མི་ཚོས་རང་ལུས་མེར་སྲེག་གཏོང་བཞིན་པའི་ལས་འགུལ་དེ་མཚམས་འཇོག་ཡོང་ཐབས་སུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་ཇུས་ལ་འགྱུར་བ་གཏོང་དགོས་པའི་སྐོར་ནན་བརྗོད་བྱེད་པའི་སྐབས་འདིར། བོད་མི་གཉིས་ཀྱིས་ཡང་བསྐྱར་སྔ་རྗེས་སུ་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད། ཟླ་བ་འདིའི་ཚེས་24ཉིན་སི་ཁྲོན་ཞིང་ཆེན་ཁོངས་གཏོགས་ཀྱི་མདོ་སྨད་འཛམ་ཐང་བར་བ་ཡུལ་ཚོ་ནས་ཡིན་པའི་དགུང་ལོ་30ཅན་གྱི་སྐལ་སྐྱིད་ཀྱིས་འཛམ་ཐང་ཇོ་ནང་དགོན་ཆེན་གྱི་ཉེ་འགྲམ་དུ་རྒྱ་ནག་གཞུང་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་ལ། ཤུལ་དུ་ཁྱོ་ག་དང་བྱིས་པ་བཞི་ལྷག་འདུག་དེ་བཞིན་ཡང་ཚེས་25ཉིན་ཀན་སུའུ་ཞིང་ཆེན་ཁོངས་གཏོགས་མདོ་སྨད་བསང་ཆུ་རྫོང་དམར་ཤུལ་ཤང་ནན་འབུལ་མཁར་དམར་ཤུལ་སྡེ་བའི་ནགས་སྲུང་བ་ལྷ་མོ་སྐྱབས་ཀྱིས་སྡེ་བའི་ནགས་ཚལ་འདབས་སུ་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་ཡོད་ལ། ཁོང་དགུང་ལོ་43རེད། ཟླ་བ་འདིའི་ཚེས་11ཉིན་རྒྱ་ནག་གཞུང་གིས་མགོ་ལོག་དགའ་བདེ་རྫོང་སྟོང་སྐྱོབ་ནས་ཡིན་པའི་དགེ་འདུན་པ་རྩོམ་པ་པོ་ཁྲི་བཙུན་འཛིན་བཟུང་བྱས་ཡོད་ལ། ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་པ་གསལ་ཆ་མེད་ཟེར། ཁོང་གིས་ཉེ་ཆར་བདེན་པའི་ཁ་རླངས་ཞེས་པའི་དཔེ་དེབ་ཅིག་བྲིས་ནས་འགྲེམས་སྤེལ་བྱས་ཡོད་པ་དང་། དེབ་དེའི་ནང་བོད་མིའི་རང་ལུས་མེར་སྲེག་དང་འབྲེལ་བའི་བོད་མིའི་གནས་སྟངས་བརྗོད་ཡོད་ཟེར། དེ་བཞིན་རྩོམ་པ་པོ་ཁྲི་བཙུན་དེ་སྔོན་སྟོང་སྐྱོབ་དགོན་པའི་གྲྭ་བ་ཡིན་ན་ཡང་། ད་ལྟ་དགོན་པ་དེར་མེད་པར་ས་ཁུལ་གཞན་ན་སློབ་གཉེར་བྱེད་བཞིན་ཡོད་ཅིང་། ཁོང་འཛིན་བཟུང་བྱས་པའི་རྗེས་སུ་དགའ་བདེ་རྫོང་གི་ལས་བྱེད་པ་དང་སྤྱི་བདེ་ཉེན་རྟོག་པ་མང་བོ་དགོན་པའི་ནང་ཡོང་ནས་དགེ་འདུན་པ་ཚོར་འདྲི་གཅོད་ནན་མོ་བྱས་ཡོད་པ་མ་ཟད། སྟོང་སྐྱོབ་དགོན་པའི་མཐའ་རུ་རྡོ་གུར་བརྒྱབ་ནས་སེར་སྐྱ་མང་ཚོགས་ལ་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་སྤྲད་དེ། དགོན་པ་དེའི་དགེ་འདུན་པ་ཚོར་འདྲི་རྩད་སྣ་ཚོགས་དང་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་འདུག་དེ་མིན་རྩོམ་པ་པོ་ཁྲི་བཙུན་འཛིན་བཟུང་བྱས་རྗེས། ཉེན་རྟོག་པས་ཁོང་གནས་སྡོད་བྱེད་སའི་ཨ་མའི་ཁྱིམ་དུ་ཡོང་ནས་སྔོག་བཤེར་བྱས་ཏེ། བདེན་པའི་ཁ་རླངས་ཞེས་པའི་དཔེ་དེབ་མང་བོ་ཞིག་དང་། ཡང་དེབ་གཞན་པ་སོགས་ཁྱེར་ཡོད་པ་མ་ཟད། ཁོང་གི་ཕ་ཡུལ་སངས་རྒྱས་ཞེས་པ་ཡང་འཛིན་བཟུང་བྱས་འདུག་ཉེ་ཆར་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་བྱས་པ་ལྟར་ན། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་མདོ་སྨད་བླ་བྲང་དགོན་པའི་ནང་གསུམ་བཅུའི་དུས་དྲན་སྐབས་སུ་རྒྱ་ནག་གཞུང་གིས་བཀའ་རྒྱ་གཞིར་བཟུང་དགོན་པའི་གྲྭ་ཤག་སོ་སོའི་བརྙན་འཕྲིན་ལྟ་ཆས་འཁོར་སྐར་སྡེར་མ་བཙན་ཁྱེར་ཕྱིར་བསྡུ་བྱས་ཏེ་མེར་བསྲེགས་ཡོད་ལ། དེའི་ཚབ་ཏུ་རྒྱ་ནག་གཞུང་གིས་འཁོར་སྐར་སྡེར་མ་ཞིག་སྤྲོད་བཞིན་ཡོད་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སོགས་པའི་ཕྱི་ཕྱོགས་ཀྱི་གསར་འགྱུར་ལྟ་ཉན་བྱེད་ས་མེད་པ་མ་ཟད། འཁོར་སྐར་སྡེར་མའི་འཕྲུལ་ཆས་ཆུང་ངུ་དེ་རང་གི་ཁྱིམ་ནང་དུ་བཙུགས་རྗེས་པར་ལེན་པ་དང་སྒྲ་ལེན་ཐུབ་ཀྱི་ཡོད་པས། རྒྱ་ནག་གིས་སོ་ཉུལ་བྱེད་ཐུབ་ཟེར། ཡང་གོང་བརྗོད་བོད་མིས་མུ་མཐུད་དུ་བརྗོད་ན། བོད་ནང་གི་ས་གནས་ཀྱི་གནས་སྟངས་ངོ་མ་དེ་ནི། བརྙན་འཕྲིན་འཁོར་སྐར་སྡེར་མ་སོ་སོས་དངུལ་སྤྲད་ནས་ཉོས་པ་དེ་བརྒྱུད། འཛམ་གླིང་གི་དོན་དངོས་ཀྱི་གསར་འགྱུར་ལ་བལྟས་ཚེ་ཁྲིམས་འགལ་ལ་བརྩི་གི་ཡོད་པ་དང་། རྒྱ་ནག་གིས་སྤྲད་པའི་འཁོར་སྐར་སྡེར་མའི་ནང་སྟོན་བཞིན་པའི་གཡོ་སྒྱུ་དང་འཁྲབ་སྟོན་གྱི་རྣམ་པ་དེར་མ་བལྟས་པ་ཡིན་ན། རྒྱ་ནག་གཞུང་གི་ཁྲིམས་དང་འགལ་བ་ཡིན་ཚུལ་བརྗོད་བཞིན་ཡོད། མདོར་ན། ང་ཚོ་གང་བྱེད་མིན་ཐམས་ཅད་ཀྱི་མཇུག་འབྲས་དེ་བཙོན་ཁང་ནང་འགྲོ་རྒྱུའི་ལམ་ཁ་མ་གཏོགས་ལྷག་མེད་ཅེས་འགྲེལ་བརྗོད་གནང་འདུག་ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།